གངས་རི་ར་བས་བསྐོར་བའི་ཤར་ཁོག་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། ཆོས་རིག་བཟང་པོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་ཁར་ནང་ན་བཞུགས་པའི་ཚོགས་གཙོ་ལོ་ཤག་གཙོ་བོ་གྱུར་པའི་དེ་ནས་ལོ་རྒྱུས་སྨྲ་བའི་མཁས་པ་འོ་ཆ་ཚང་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ཁ་སང་ད་ང་ཚོ་བོད་སྐད་ཀྱི་ལོ་མན་ཐང་ཟེར་ཡ་དང་དེ་ནས་ནེ་པ་ལི་གི་སྐད་ཀྱི་དེ་ནས་མོ་སི་ཐང་ཟེར་ཡ་གི་དེ་ནས་འོ་ས་ཆ་དེ་ལ་ཡོད་པའི་གནས་མང་པོ་ཞིག་ཤེས་ཟིན་པ་རེད། ད་དེ་རིང་ཨ་ནི་གནའ་རིའི་ཇོ་བོ་ཟེར་ཡ་ཅིག་ཨ་ནི་རྟེན་རྩ་ཆེན་པོ་དེ་འདྲ་ཅིག་ཡོད་རེད། ད་གནའ་རིའི་ཇོ་བོ་ཟེར་ཡ་དེ་ཁོ་རང་གི་ད་རྒྱུ་དེ་ཨ་ནི་རྡོ་ཀ་མ་རུ་ལས་འོ་བཞེངས་པ་དེ་འདྲ་གི་གནའ་རིའི་ཇོ་བོ་ཟེར་ཡ་ཅིག་ཡོད་རེད་ཟེར། གནའ་རིའི་ཇོ་བོ་དེ་ད་ངོ་མ་ཡིན་ན་འདི་ནི་གུ་རུ་གསང་ཕུག་ཟེར་ཁ་སང་ཤེས་ཟིན་པའི་འོ་གུ་རུ་གསང་ཕུག་ཟེར་དེའི་ནང་ལོགས་ནས་གདན་དྲངས་པ་རེད་ཟེར། ད་ངོ་མ་ད་གུ་རུ་གསང་ཕུག་གི་ནང་གསང་ཕུག་ཟེར་དེ་ལ་བཞུགས་ཡོད་རེད་ཟེར། འོ་དེའི་ནང་ལོགས་ནས་ནི་གདན་དྲངས་པའི་ནི་གནའ་རིའི་ཇོ་བོ་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་ལྟ་དཔེ་མི་སྲིད་པའི་ཁོང་ཚོ་ཡང་ཅིག་ཞེ་པོ་རྩ་ཆེན་པོ་དེ་འདྲ་བརྩིས་འདི་དེ་ནི་ག་རེ་ཟེར་བ་རེད། ད་དེ་ལ་ཅིག་ག་རེ་ཟེར་བ་རེད། ཅིག་གསུང་འབྱོན་པའི་ཁོང་ཚོ་སྐད་ཆ་དེ་འདྲ་ཡང་བཤད་ཡ་འདུག་ད་གང་ལྟར་དེ་འདྲའི་གི་ནི་གནའ་རིའི་ཇོ་བོ་ཟེར་ཡ་དེ་འདྲ་གི་རྩ་ཆེན་པོ་ཅིག་ཡང་ད་གི་ལོ་མན་ཐང་ཟེར་གི་ནི་ས་ཆ་དེ་གི་འོ་དེ་བ་ལ་བཞུགས་འདུག་ཟེར་ཡ་ནི་དེ་ཡིན། དེ་ནས་ད་ཡར་སོང་པ་ཡིན་ན་ང་ཚོ་ད་ལོ་མན་ཐང་དེ་ནས་ཡར་སོང་པ་ན་ད་དོལ་པོ། དེ་ནས་དོལ་པོ་གི་ས་ཆ་དེ་ལ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ནི་ག་རེ་རེད། དགུང་ལོ་23གྱི་སྐབས་ཐོག་ལ་བཞེངས་པའི་ནི་མཆོད་རྟེན་བཀྲ་ཤིས་སྒོ་མང་འོ་ཟེར་དེ་འདྲ་ཅིག་དེ་འདྲ་ཅིག་འདུག་ད་དེ་ལ་ཁོང་ཚོ་བཤད་ཚུལ་བྱས་པ་ན་མི་ལོ་700དེ་འདྲ་ཅིག་འགོར་ཚར་རེད་ཟེར། ལོ་700གི་སྔོན་ལ་ནི་བཞེངས་པ་རེད་ཟེར། དེ་འདྲ་གི་ད་ཅིག་མཆོད་རྟེན་འོ་དེ་འདྲ་དེ་ངོ་མཚར་ཅན་ཟེར་བ་ར་མཆོད་རྟེན་དེ་འདྲ་ཁ་ཤས་ཅིག་ཡང་ཡོད་རེད་ཟེར་ས་དོལ་པོ་ལ། ཨ་ནི་དེ་ལ་ག་རེ་ཟེར་གི་འདུག་ཟེར་ན་ར་གར་སྒང་ཟེར་གི་རེད་ཟེར། དོལ་པོ་གི་ས་ཆ་ར་གར་སྒང་ཟེར་དེ་ལ་ནི་ཀུན་མཁྱེན་དོལ་པོ་གིས་བཞེངས་པའི་ནི་དེ་འདྲ་ཅིག་འདུག་ཟེར། ད་དེ་ལ་ཡང་ལོ་རྒྱུས་དེ་ལྟ་བུ་ཅིག་མ་གཏོགས་ཡང་ཅིག་ཞེ་དྲག་ཞེ་དྲག་ཅིག་དམིགས་བསལ་གི་ཅིག་རིང་པོ་དེ་འདྲ་རྩ་བ་ཉིད་ནས་མི་འདུག་དེ་ནས་ད་དོལ་པོ་གི་ས་ཆ་དེ་ལ་ག་རེ་འདུག་ཟེར་ཙམ་པ་ལ། ས་འདུལ་དགོན་ཟེར་ཡ་དང་ནི་སྟག་གི་རྒྱལ་མཚན་ཟེར་དེ་འདྲ་གི་ཡང་གནས་གཉིས་ཡོད་པ་དེ་ཁོ་རང་ཚོ་གི་ག་རེ་ཟེར་བ་ད་ལོ་རྒྱུས་ཟེར་བ་རེད། ད་ཅིག་ཆོས་འབྱུང་ཟེར་བ་དེ་ཚོ་ནང་ལ་བཀོད་བཞག་པ་དེ་འདྲ་འདུག་དེ་ནས་ད་དོལ་པོ་གི་ཅིག་ག་རེ་ཟེར་བ་རེད། ས་འདི་གི་ནི་སྟག་གི་རྒྱལ་མཚན་ཟེར་ཡ་དེ། སྟག་གི་རྒྱལ་མཚན་ཟེར་ཡ་དེ་ག་རེ་ཟེར་ན་དེའི་ནང་ལོགས་ན་ནི་རྟ་མགྲིན་ཡང་གསང་བྲིས་པའི་ནི་དཀྱིལ་འཁོར་གྱི་ལྷ་ཚོགས་ཚང་མ་བཞུགས་ཡོད་ནི། དེ་ནས་ནི་ད་རྒྱ་གར་དང་བོད་ཀྱི་ང་རང་ཚོ་གནས་ཀྱི་ཚབ་དེ་འདྲ་གི་གནས་ཆུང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 ་དེ་འདྲ་ཡང་མང་པོ་མཇལ་གྱི་ཡོད་བ། དེ་འདྲ་གི་ནི་ཡང་སྟག་གི་རྒྱལ་མཚན་ཟེར་གི་དེ་འདྲ་གི་ཅིག་སྒྲུབ་ཕུག་འདྲ་དེ་འདྲ་ཅིག་ཡོད་རེད། ངོ་མ་ཡིན་ན་ད་ང་ཚོ་ཁོ་ཆོས་རྗེ་ཤཱཀྱ་སེང་གེ་ཟེར་དེ་གི་ནི་གནས་སྒོ་དེ་ཕྱེ། དེ་ནས་ཆོས་རྗེ་ཤཱཀྱ་སེང་གེ་ཁོ་རང་གི་ནི་ག་རེ་ཟེར་དེ་ནང་ལ་སྒྲུབ་པ་ཉམས་བཞེས་ད་ལོ་མང་པོ་ལ་གནང་། འོ་དེ་བྱས་ནས་ནི་ས་འདི་གཙུག་ལག་ཁང་ཟེར་ཡ་གི་ནི་གནས་ཀྱི་ཁྲི་ཐོག་ལ་ས་འདི་གཙུག་ལག་ཁང་ཟེར་དེ་འདྲའི་རྟེན་དང་བརྟེན་པ་ལ་སོགས་པ་ནི་ཁོ་རང་གི་བཞེངས་པ་རེད་ཟེར་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ག་རེ་འདུག་ཟེར་ཙམ་པ་ལ། ཨ་ནི་བཀའ་བརྒྱུད་གོང་མ་གི་དེ་ནས་ག་རེ་ཟེར་དགོས་རེད། ན་བཟའ་དང་དེ་ནས་དབུ་སྐྲ་ལ་སོགས་པ་དེ་འདྲའི་གི་ནི་རྟེན་དང་དེ་ནས་ང་རང་ཚོ་ཐུབ་པ་ཆེན་པོ་དེ་ནས་བྱམས་ཆེན་ལ་སོགས་པ་དེ་ནས་ཨོ་རྒྱན་རིན་པོ་ཆེ་ལ་སོགས་པ་དེ་འདྲ་གི་ཡང་སྐུ་འདྲ་མང་པོ་ཅིག་དེའི་ནང་ལོགས་ལ་བཞུགས་ཡོད་པ་རེད། དེ་ནས་དེ་སུ་གིས་གསུངས་པ་རེད་ཟེར་ཙང་ལ་ཨོ་རྒྱན་ཉི་མ་རྒྱལ་མཚན་ཟེར་ཁོ་རང་གི་ནི་ཅིག་གནས་བཤད་ཐུང་ཐུང་ཅིག་ཡོད་པ། འོ་དེའི་ནང་ལོགས་ན་དེ་འདྲ་ཅིག་བཀོད་བཞག་འདུག་འོ་དེ་འདྲའི་གི་ཡང་ཅིག་དོལ་པོ་གི་ས་ཆ་དེ་ལ་ཡང་ཅིག་གནས་ག་རེ་ཟེར་བ་རེད། དེ་འདྲའི་ཅིག་འདུག་དེ་ནས་ངོ་མ་ཡིན་ན་ད་ཆོས་རྗེ་ཤཱཀྱ་སེང་གེ་ཟེར་ཡ་དེ་གི་ནི་གནས་སྒོ་ཕྱེ་ཡ་ནི་ས་འདི་དགོན་པ་ཟེར་ཡ་དེ་གི་བཞེངས། སྟག་གི་རྒྱལ་མཚན་ཟེར་ཡ་དེ་ནི་ས་འདི་དགོན་པ་དེ་བཞེངས། དེའི་རྗེས་དེ་ལ་ཨ་ནི་ད་འཛིམ་ལ་གི་རྒྱལ་པོ། འཛིམ་ལ་རྒྱལ་པོ་གི་སྲས། ད་ང་ཚོ་འཛིམ་ལང་ཟེར་གི་འདུག་ཁོང་ཚོ་འཛིམ་ལ་ཟེར་གི། འཛིམ་ལང་རྒྱལ་པོ་གི་སྲས་ཨ་ནི་བི་ཀ་རམ་ཟེར་ཡ། འོ་དེ་གི་ནི་གཞུག་གུ་དེ་ལ་ཡང་ཉམས་གསོ་བྱས། འོ་དེ་འདྲ་བྱས་པ་རེད། དེ་འདྲས་བྱས་ནས་དེ་འདྲས་ག་རེ་ཟེར་དགོས་རེད། དེ་འདྲས་གི་ཡང་ཅིག་ག་རེ་ཟེར་དགོས་རེད། ས་འདི་དགོན་པ་ཟེར་ཡ་དེ་འདྲས་ཡང་རྩ་ཆེན་པོ་ཅིག་སྟོད་ལྷོ་ན་བཞུགས་ཡོད་པ་རེད། འོ་དེ་འདྲས་གི་ཡང་ཅིག་གནས་ཅིག་འདུག་དེ་ནས་དོལ་པོ་གི་ད་ཅིག་གནས་རྩ་ཆེན་པོ་ད་ཁོང་ཚོ་རྩ་ཆེན་པོ་ཞེ་པོ་བརྩི་མཁན་དེ་འདྲས་གི་གནས་ག་རེ་ཟེར་དགོས་རེད། ཤེལ་གྱི་རི་བོ་འབྲུག་གྲགས་ཟེར་ཡ་ཅིག་ཡོད་རེད་ད། ད་དེ་ལས་དགོན་པ་གཅིག་ཤེལ་དགོན་པ་ཟེར་དགོན་པ་ཡང་ཡོད་རེད། ད་ཤེལ་རི་བོ་འབྲུག་གྲགས་ཟེར་དེ་ཡང་དཔེ་མི་སྲིད་པའི་ཁོ་རང་ཚོ་དེ་རྩ་ཆེན་པོ་ཞེ་པོ་བརྩིས་པའི་དེ་ནས་ད་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ན་ལུང་བསྟན་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ཡང་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་སྐོར་ནས་ཡང་མང་པོ་ཞེ་པོ་ཅིག་བཤད་ཡ་འདུག་དེ་ནས་ད་དེ་ཤེལ་རི་བོ་འབྲུག་གྲགས་ཟེར་ཡ་དེ་ད་ངོ་མ་ཡིན་ན་ང་རང་ཚོ་རྒྱལ་བ་འབྲི་གུང་པ་དེ་གི་ཨ་ནི་ད་གྲུབ་ཆེན་པ་དེ་འདྲ་མང་པོ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དེ་ལ་ལན་ཐེངས་མ་གསུམ་ལ་ནི་བཏང་པ་རེད། ཐེངས་མ་གསུམ་ལ་བཏང་སྟེ་ཨ་ནི་དབུས་ཀྱི་ཨ་ནི་འབྲི་གུང་ཟེར་ཡ་དེ་ནི་རྡོར་འཛིན་མགོན་པོ་ཟེར་ཡ་དེ་གི་ཨ་ནི་གཙོ་བོ་བྱས་ནས་ཨ་ནི་གྲྭ་པ་55,525། འོ་དེ་འདྲས་ཅིག་ཨ་ནི་བཏང་པ་རེད། དེ་ག་བ་ལ་བཏང་པ་རེད་ཟེར་ན་ཀོང་པོ་གི་དེ་ནི་ཙ་རི་གི་གནས་ཟེར་ཡ། འོ་དེ་ཚོ་ལ་ནི་ཁོང་ཚོ་ད་སྒོམ་སྒྲུབ་ཉམས་ལེན་ཅིག་གི་ཕར་བཏང་པ་རེད། དེ་བཏང་སྟེ་ཨ་ནི་རྡོ་རྗེ་འཛིན་པ་གཡག་རུ་དཔལ་ཟེར་གཡག་རུ་དཔལ་གྲགས་ཟེར་ཡ་གི་ནི་གཙོ་བོ་བྱས་ནས་ནི་གྲྭ་པ་55,525་གི་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་དེ་ནས་ཧི་མ་ལ་ཡའི་རི་རྒྱུད་དེ་ལ་ཚུར་ཕེབས་པ་རེད། དེ་ཕེབས་ནས་ནི་ཁོ་རང་ཚོ་གི་ཧི་མ་ལ་ཡ་གི་ད་ས་གནས་ག་ས་ག་བ་ལ་ནི་སྒོམ་སྒྲུབ་ཉམས་ལེན་ཅིག་གི་བཏང་པ་རེད། འོ་དེ་བྱས་དུས་ད་རྡོ་རྗེ་འཛིན་པ་ནི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཟེར་ཡ་ཅིག་གཙོ་བོ་བྱས་ནས་ཡང་ག་རེ་ཟེར་གྲྭ་པ་55,525་དེ་ཨ་ནི་གངས་དཀར་ཏི་སེ་གངས་རིན་པོ་ཆེ་གི་འོ་ཕྱོགས་འདི་ལ་ཡང་སྒོམ་སྒྲུབ་ཉམས་ལེན་ཅིག་གི་བཏང་པ་རེད་ཟེར། བཏང་རྗེས་ཨ་ནི་ཤེལ་གྱི་རི་བོ་འབྲུག་གྲགས་ཟེར་དེ་ལ་ཡང་ཁ་ཤས་ཀྱིས་སྒོམ་སྒྲུབ་ཉམས་ལེན་ཅིག་གི་ནི་བཏང་པ་རེད། དེ་བཏང་སྟེ་ནི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཟེར་ཡ་དེ་གི་ད་གནས་སྒོ་ཕྱེ་བའི་ཁོ་རང་ཚོ་ལ་ལོ་རྒྱུས་མང་པོ་བཤད་ཡོད་རེད། ཤེལ་རི་བོ་འབྲུག་གྲགས་ཟེར་ཡ་དེ་ག་ནི་ད་གྲུབ་ཆེན་ང་རང་ཚོ་སངས་རྒྱས་ཡེ་ཤེས་ཟེར་ཡ་དེ་གི་གནས་སྒོ་ཕྱེ་བ་ཡིན། ད་དེ་ལ་ཁོ་རང་ཚོ་གི་འདི་འདྲས་ཅིག་བྲིས་བཞག་ན། འབག་རྒྱའི་ནང་ནས་སེང་གེ་གཅིག་ཟེར། དམག་རྒྱའི་ནང་ནས་དར་མདུང་ཅན། བུ་སེང་གེ་ཡེ་ཤེས་མ་ལགས་སམ། ཟེར་དེ་འདྲས་ཀྱི་ཁོ་རང་ཚོ་ཡང་ཅིག་ཚིགས་བཅད་གཅིག་ལ་བྲིས་བཞག་འདུག་ད་གྲུབ་ཐོབ་སངས་རྒྱས་ཡེ་ཤེས་དེ་ཁོ་རང་ཚོ་ད་འབྲི་གུང་པའི་ནང་ནས་དཔེ་མི་སྲིད་པའི་གྲུབ་ཐོབ་རྩ་ཆེན་པོ་བརྩི་གི་རེད། ད་དོལ་པོ་འདྲ་ཟེར་བ་ལ་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཟེར་རེད། ད་ཞེ་པོ་རྩ་ཆེན་པོ་བརྩི་བའི་ད་དེ་གི་ཤེལ་རི་བོ་འབྲུག་གྲགས་གི་ཡིན་དེ་ལ་དེ་ནས་རྡོ་ལ་སེང་གེ་གི་དེ་ནས་ག་རེ་ཟེར་དགོས་རེད། ད་སྡེར་མོ་གི་དེ་ནས་ད་རི་མོ་ཟེར་དགོས་རེད། ད་རྗེས་ཟེར་དགོས་རེད། རྗེས་ཤུལ་དེ་འདྲས་ད་མང་པོ་ཞེ་པོ་ནི་རྡོ་གི་སྒང་ལ་ཡོད་རེད་ཟེར་ནས་དེ་འདྲས་བཤད་ཚུལ་མང་པོ་ཞེ་པོ་འདུག་དེ་ནས་ད་ང་རང་ཚོ་རྒྱལ་བ་འབྲི་གུང་པའི་ཨ་ནི་ཐུགས་ཀྱི་སྲས་མཆོག་དམ་པ་ལ་གྱུར་པའི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཟེར་ཡ་འདི་ནས་ཨ་ནི་སྟོད་ཀྱི་ཕྱོགས་ནས་འདི་ནས་ད་སྒོམ་སྒྲུབ་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཟེར་ནས་ཚུར་ཕེབས་པ་རེད། དེ་ནས་གངས་རིན་པོ་ཆེ་གི་དེ་ནས་ལྷ་བཙུན་རྡོ་རྗེ་འབར་བ་དང་དེ་ནས་ཡེ་ཤེས་ཀྱི་རི་བོ་འབྲུག་སྒྲ། ལྷ་བཙུན་ཟེར་དེ་གཉིས་ཀ་ནི་སེང་གེ་དཀར་མོ་གི། ཨ་ནི་སེང་གེ་གི་འཁོར་གྱིས་བསྐོར་ནས་ནི་ད་སེང་གེ་གི་འཁོར་དེ་འདྲས་ཀྱི་སྤྲུལ་ནས་ཁོ་རང་ད་འབྲི་གུང་རང་གནས་ཀྱི་ནི་བསུ་བ་བྱས་ནས་ལམ་སྣ་དྲངས། འོ་དེ་འདྲས་བྱས་ནས་ནི་ཁོ་ཐོག་མ་དེ་ལ་ནི་དོལ་པོ་གི་ཤེལ་རི་བོ་འབྲུག་གྲགས་ཟེར་དེ་ལ་ཕེབས། འོ་དེ་ཕེབས་ནས་ནི་དེ་གི་ད་ཁོ་རང་གི་ད་སྒོམ་སྒྲུབ་ཉམས་ལེན་གྱིས་དེའི་གཞུག་གུ་དེ་ལ་ད་ཁོ་རང་གི་གནས་སྒོ་དེ་ཕྱེ་དགོས་རེད་གསུངས་ནས་ནི་གནས་ཆེན་དོལ་པོ་གི་ནི་ཤེལ་རི་བོ་འབྲུག་གྲགས་ཟེར་དེ་ལ། ད་ཁོ་གཟིགས་པ་རེད། ཨ་ནི་དེ་ཕེབས་པས་ནི་ཁོ་གཟིགས་པ་རེད། ཨ་ནི་གཟིགས་དུས་ཙམ་པ་ལ་ཁོང་རང་ཚོ་དོལ་པོ་གི་ད་ཅིག་ཤེལ་རི་བོ་འབྲུག་གྲགས་ཀྱི་འཁྲིས་དེ་ལ་ནི་གཟིགས་སྒང་ཟེར་ག་ནི་སྒང་ཅིག་སྒང་དེ་གི་རྩེ་ནས་མར་ཅིག་ད་ཅིག་ཁོ་རང་ག་རེ་ཟེར་བ་རེད། ཅིག་གཟིགས་ནས་ད་ནི་ཁོ་རང་གི་གཟན་དེ་གཤོག་པ་བྱས་ནས། ད་རི་བོ་འབྲུག་གྲགས་ཀྱི་རྩེ་ལ་ཁོ་འཕུར་ནས་ཡོང་བ་རེད། འཕུར་ནས་ཕེབས་པའི་སྐབས་ཐོག་དེ་ལ་ཨ་ནི་བྲག་རི་དེ་ཚོ་ལ་ནི་ཟངས་ཐལ་གྱི་འདི་ནས་སྐུ་རྗེས་དེ་ནས་མཇལ་རྒྱུ་ཡོད་རེད། ཤེལ་རི་བོ་འབྲུག་གྲགས་ཟེར་ན་ཟེར་གི་རེད། ཁ་ཤས་ཀྱིས་འབྲུག་སྒྲ་ཡང་ཟེར་གི་རེད། དེ་གི་འོད་ཟེར་ནས་ཨ་ནི་གངས་དཀར་ཏི་སེ་བརྒྱུད་ནས་ཨ་ནི་ཁོ་རང་གི་ཡང་མགུར་གཅིག་ཡང་གསུངས་པ་རེད། འོ་དེ་འདྲས་བྱས་ནས་ནི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཁོ་རང་གི་ད་དཔོན་སློབ་ཚང་མ་ནི་སེང་གེ་ལ་ཆིབས་ནས་ཨ་ནི་གངས་དཀར་ཏི་སེ་ ཟངས་མདོག་དཀར་པོ་གི་སྐུ་གནས་སུ་དེ་ལ་ཕེབས། ཨ་ནི་འགྲོ་དོན་བསམ་གྱིས་མི་ཁྱབ་པ་དེ་འདྲ་མཛད། དེ་ནས་ད་དོལ་པོ་གི་གནས་སྒོ་དེ་ཕྱེ་ཚར་བའི་གཞུག་གུ་དེ་ལ་ཡང་གངས་འདི་གངས་ཏི་སེ་ལ་ཅིག་ཕེབས། དེ་ནས་གངས་ཏི་སེ་ནས་ཁོ་རང་གི་སྒྲུབ་པ་ཉམས་བཞེས་གནང་། དེ་ནས་ཡང་བསྐྱར་ཨ་ནི་དོལ་པོ་གི་ད་ཤེལ་རི་བོ་འབྲུག་གྲགས་ཟེར་ཡ་དེ་ལ་ཕེབས། དེ་ཡོང་དུས་ནི་ཤེལ་རི་བོ་འབྲུག་གྲགས་ཀྱི་ནི་ལུང་པ་འདི་ལ་ད་མི་མ་ཡིན་ཚང་མ་གི་དེ་ནི་ཁེངས་བསྡད་རེད། ཨ་ནི་མི་མ་ཡིན་དེ་ཚོ་གི་ད་ག་རེ་རེད་ཟེར་ཙམ་པ་ལ། མི་དེ་ཚོ་དེ་ནི་ཟ་གི་ཡོད་པ་དང་། མི་གི་དེ་ནི་ཚེ་སྲོག་ལ་གནོད་འཚེ་གཏོང་གི་ཡོད་པ་ལ་སོགས་པ་དེ་འདྲས་གི་དེ་ནི་ས་ཆ་ཞེད་སྣང་ཚ་བོ་ད་ཅིག་དེ་འདྲས་གི་ཅིག་སྲིན་པོ་དང་དེ་ནི་བདུད་དང་སྲིན་པོ་གི་ད་ལུང་པ་འདྲ་བོ་དེ་འདྲས་ཅིག་ངོ་མ་ཡིན་ན་དེ་འདྲས་གི་ནི་ཁེངས་བསྡད་རེད། དེའི་སྐབས་ཐོག་དེ་ལ་དེ་ཚོ་ཚང་མ་འདུལ་ཡས་ཀྱི་ཆེད་དུ་དེ་ནས་གནམ་ས་ཆོས་འབྱུང་ཨེ་ཝཾ་རང་བྱོན། ཨ་ནི་ཕ་བོང་ཆེན་པོ་ཟེར་ཡ་ཅིག་ཕ་བོང་དེ་གི་སྟེང་ལ་ཨ་ནི་སྐུ་དང་གསུང་དང་ཐུགས་ཀྱི་དེ་ནས་སྤྲུལ་པ། ཨ་ནི་སེང་གེ་གསུམ། དེའི་རྣམ་འཕྲུལ་དེ་ལ་ཨ་ནི་སེང་གེ་108་ཀྱིས་སྤྲུལ་ནས་ཨ་ནི་གར་ཟེར་ཁོ་རང་ཚོ་ད་གར་འདྲ་བོ་དེ་འཁྲབ། ཨ་ནི་སེང་གེ་དེ་ཚོ་ཚང་མ་ག་རེ་སེང་གེ་རྣམ་བརྐྱངས་ཟེར་ཡ་སེང་གེ་དེ་ཚོ་གི་ག་རེ་ཟེར་བ་རེད། ད་ཚིག་གི་ཁོ་ཚོ་དེ་འདྲ་གི་བཞུགས་སྟངས་དེ་འདྲ་གི་སྒང་ནས་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་འོ་དེ་འདྲ་བྱས་ནས་ཨ་ནི་སྣང་སྲིད་ཀྱི་ལྷ་འདྲེ་མ་ཡིན་པ་ལྷ་དང་ལྷ་མ་ཡིན་ལ་སོགས་པ་ཐམས་ཅད་དབང་དུ་བསྡུས་ནས་ཨ་ནི་སྲོག་གི་སྙིང་པོ་དུ་ཕེབས་པ་རེད། འོ་དེའི་སྐབས་ཐོག་དེ་ལ་ཨ་ནི་ཕ་བོང་ཆེན་པོ་ཞིག་ཡོད་རེད། ཕ་བོང་ཆེན་པོ་དེ་ལ་ཨ་ནི་སེང་གེ་གི་བརྒྱད་108་དེ་འདྲ་བཞག་ཡོད་རེད། བཞག་ཡོད་པ་དེ་ད་ལྟ་ཡིན་ན་ཨ་ནི་ཕ་བོང་སེང་གེ་ཟེར་ནས་ཁོ་རང་ཚོ་དེ་འདྲའི་མིང་དུ་ཐོགས་ཡོད་རེད། ད་ཕ་བོང་ཡིན་ན་ད་ལྟ་ཡིན་ན་ཡོད་རེད་ཟེར། དེ་བྱས་ཏེ་གྲུབ་ཐོབ་སངས་རྒྱས་ཡེ་ཤེས་དེ་ཨ་ནི་ཁོ་རང་གི་རྟེན་དེ་དགེ་སློང་གི་རྟེན་ཅིག་ཡིན་རེད་ཟེར་གྱི་འདུག་ཁོ་རང་ཚོ། ཨ་ནི་འགྲོ་བའི་སེམས་ཅན་ཐམས་ཅད་ཀྱི་དོན་ལ་དེ་ནི་སེང་གེ་གར་མཁན་དེ་ནི་རྔོན་པ་གི་དེ་ནི་ཆོས་འདྲ་བོ་བྱས། འོ་དེ་འདྲ་ལ་སྤྲུལ་ནས་ནི་ཁོ་རང་ཚོ་ཕེབས་པ་རེད་ཟེར། ཕེབས་དུས། དེ་ནས་གྲུབ་ཐོབ་ཁོ་རང་གི་གནས་སྒོ་ཕྱེ་བའི་སྐབས་ཐོག་དེ་ལ། ད་ཁོ་རང་གི་ཅིག་གཟིགས་དུས་ཕྱག་འཚལ་སྒང་ཟེར་ཡ་དེ་ནས་སྒང་དེ་ནས་ཅིག་གཟིགས་པས་ཁོ་རང་གི་ཅིག་གཟིགས་དུས་གཟིགས་སྣང་ལ་ད་ག་རེ་ཟེར། རྩྭ་ཁང་གི་བྲག་རི་ཟེར། ད་རྩྭ་ཁང་ཟེར་ན་ད་དེང་སང་ཡང་རྩྭ་ཁང་དགོན་པ་ཟེར་རེད། དེ་ལ་ཅིག་ཁོ་རང་ཚོ་དེང་སང་རྩྭ་ཁང་རྩྭ་ཁང་ཟེར་གི་འདུག་ད་འདིའི་ནང་ལོགས་ན་རྩྭ་ཁང་ཟེར་བྲིས་བཞག་འདུག་རྩྭ་ཁང་ཟེར་ཡ་དེ་ག་ནི་བྲག་རི་དེ་ཚོ་ལ་གྲུབ་ཐོབ་80་གི་ནི་ཞལ་དེ་ཁོ་རང་གི་གཟིགས་པ་རེད། ད་ཤེལ་རི་བོ་འབྲུག་གྲགས་ཀྱི་དགོན་པ་དེ་ལ་ནི་རྩྭ་ཁང་དགོན་པ་རྩྭ་ཁང་དགོན་པ་ཟེར་གི། ད་རྩྭ་ཁང་དགོན་པ་དེ་ད་ང་ཚོ་ད་དགོན་པ་གི་ག་རེ་ཟེར་བ་རེད། ད་བདག་པོ་རྒྱབ་ཡོད་རེད། ངོ་མ་ཡིན་ན་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྐུ་ཕྲེང་འདིའི་སྐུ་ཕྲེང་གོང་མ་དེ་ལ་དེ་ནི་ཁོ་རང་ཚོ་ཕུལ་འདུག་བ། དེ་གི་རྩྭ་ཁང་དགོན་པ་དེ་གི་དེ་ནི་བླ་མ་དེ། བླ་མ་དེ་གི་དེ་ལ་ཕུལ་ནས་ནི་བླ་མ་དེ་ད་ཞིང་ལ་ཕེབས་ས། ཞིང་ལ་ཕེབས་ཏེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་བདག་པོ་རྒྱབ། ནི་གཞུག་གུ་དེ་ལ་ད་འཇམ་མགོན་ཀོང་སྤྲུལ་ཡང་ཞིང་ལ་ཕེབས་ས། ཞིང་ལ་ཕེབས་ཏེ་གང་ལྟར་ད་འཇམ་མགོན་བླ་བྲང་གི་བདག་རྒྱབ་དེ་ནི་དེ་བྱས་ནས། འོ་ད་ང་རང་ཚོ་དགོན་པ་དང་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་རེད། དེ་ལ་ཅིག་དགོན་གཉེར་ཡིན་ན་ཡང་དགོན་པ་གི་ཆེད་དུ་བཏང་། འོ་དེ་འདྲ་ཅིག་ལྟ་རྟོག་བྱས་བསྡད་ཡོད། ད་དེ་ལ་ཅིག་ད་དེང་སང་ན་ཡར་རྒྱས་བཏང་དང་བཏང་བཞིན་པ། འོ་དེ་འདྲ་ཅིག་རེད་ཤག་དེ་ཅིག་དེ་ནས་ད་དེ་ཁོ་རང་ཤེལ་རི་བོ་འབྲུག་གྲགས་ཟེར་དེ་གི་ནི་འཁྲིས་ད་ག་རང་ལ་ཡོད་པ་དེ་འདྲ་རེད། དེ་ཅིག་དེ་ནས་ད་དེ་ཚོ་ཡང་ཅིག་གནས་རྩ་ཆེན་པོ་ཡིན་པ་དེ་དེ་རེད། ད་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཁོ་རང་གི་ཅིག་བྲག་རི་དེ་ལ་ཅིག་གཟིགས་ཏེ་གྲུབ་ཐོབ་80་ཐམ་པ་དེ་བྲག་རི་དེ་སྒང་ལ་ཕར་ད་ཞལ་ཤར་བསྡད་ཡོད་པ། ཞལ་དེ་ཁོ་རང་གི་ག་རེ་ཟེར་བ་རེད། གཟིགས་པ། ཞལ་རང་བྱོན་ཟེར་བ་ར་དེ་ཁོ་རང་གི་ད་གཟིགས་པ། འོ་དེ་འདྲའི་གི་ནི་གཟིགས་སྣང་དུ་བྱུང་བ་རེད། ཨ་ནི་ཤེལ་རི་བོ་འབྲུག་གྲགས་འདི་ག་རེ་ཟེར་ན་ཤེལ་གྱི་ལྷ་བབས་མཆོད་རྟེན། དཔག་ཚད་500་ཙམ་རྒྱ་ཁྱོན་ཆེ་བའི་ནང་སངས་རྒྱས་1002་བཞུགས་པའི་གཞལ་ཡས་ཁང་ཡིན། ཟེར་གི་འདུག་བ། ད་ཁོང་ཚོ་དཔེ་མི་སྲིད་པའི་རྩ་ཆེན་པོ་ཡིན། ཨ་ནི་ཕྱིའི་དགྲ་བཅོམ་500་གི་གནས་བརྟན་16་ལས། སོགས་ཉན་ཐོས་བྱང་སེམས་ཚོགས་ཀྱིས་བསྐོར་བའི་བཞུགས་པ་དང་། ཕྱོགས་བཞིར་ཤེལ་གྱི་སྐས་ཐེམ་21་རེ་བཙུགས་པ་ནི། ད་ཁོ་རང་གི་ཕྱོགས་དེ་ལ་ནི་ཤེལ་གྱི་སྐས་ཐེམ་21་རེ་བཙུགས་ཡོད་རེད་ཟེར། དེ་ཚོ་ཚང་མ་སངས་རྒྱས་ལྷ་གནས་ནས་མི་ཡུལ་དུ་བྱོན་པའི་ནི་བརྡ་རྟགས་དེ་འདྲ་ཡིན་ཟེར། ད་ལྟ་དེ་ལ་ནི་མཐོ་རིས་སྐས་པ་ཟེར་ནས་ཁོ་ད་མིང་དོལ་པོ་ཚང་མ་གི་མཐོ་རིས་སྐས་པ་ཟེར་ནས་དེ་འདྲའི་གི་ནི་མིང་དུ་ཟེར་སྲོལ་ཡོད་རེད་ཟེར། ད་དེ་དཔེ་མི་སྲིད་པའི་ཁོ་རང་ཚོ་རྩ་ཆེན་པོ་ཞེ་པོ་ནི་བརྩི་ཡ་དེ་དེ་འདྲའི་ཞེ་པོ་བརྩི་མཁན་དེ་འདྲ་རེད། ད་གནས་གི་དེ་གི་གནས་ཡང་སྙིང་དུ་ཤེལ་གྱི་རྡོ་རྗེའི་ཕུག་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་འདི་བ་ལ་ག་རེ་ཟེར་ཙམ་པ་ལ་གཙུག་ལག་ཁང་ཅིག་བཞེངས་ནས་དེང་སང་ང་རང་ཚོ་སྒོ་མོ་ཆེ་དགོན་ཟེར་བ། ད་མིང་ལ་ནི་སྒོ་མོ་ཆེ་དགོན་པ་སྒོ་མོ་ཆེ་དགོན་པ་ཟེར་ཡ་དེ་འདྲ་ཅིག་མིང་ཅིག་བཏགས་ཡོད་རེད་ཟེར། དེ་ལ་དགོན་པ་ཅིག་བཞེངས། དེའི་ནང་རྟེན་དེ་ལ་ག་རེ་ཟེར་ན་སྒྲོལ་མ་གསུང་བྱོན། ཨ་ནི་སྐུ་འབུམ་མཐོང་བ་རང་བྱོན། མགོན་པོ་ཕྱག་བཞི་གི་ཨ་ནི་ག་རེ་ཟེར་ཙམ་པ་ལ་ཐུགས་བྱོན། རྗེ་བྱོན་པ་རྣམ་གསུམ། འོ་ བོ་བརྩིས་པའི་ནི་ནང་རྟེན་མང་པོ་ཅིག་བཞུགས་ཡོད་རེད། སྒྲོལ་མ་གསུང་བྱོན་གཉིས། སྤྱི་རོང་སྐྱོབ་པའི་ལྕམ་མོ་ཡིན་པ་དང་སྙིགས་དུས་སེམས་ཅན་གྱི་བསོད་ནམས་དམན་རྐྱེན་གྱིས་རྐུན་མས་ཁྱེར་ནས་ད་ལྟ་བཞུགས་མེད། འོ་དེ་ཟེར་གི་འདུག་ད་སྒྲོལ་མ་གསུང་བྱོན་དེ་ནི་རྐུན་མ་གིས་ཤོར། ད་ད་ལྟ་བཞུགས་ཡོད་མ་རེད་ཟེར་གི་འདུག་དེ་བྱས་དེ་ནི་ད་ད་ལྟ་གི་འདི་ཤེལ་དགོན་པ་དེ་དགོན་བདག་དེ་ང་ཚོ་ད་གྲྭ་བ་ཅིག་ཡོད་རེད། ང་ཚོ་དགོན་པ་གི་གྲྭ་བ་དེ་གི་ཁོ་པཱ་ལགས་དེ་རེད། ཁོང་ཚོ་བདག་པོ་བྱེད་བསྡད་གི་འདུག་དེ་བྱས་དེ་ད་དེའི་ནང་ལོགས་ན་སྒྲོལ་མ་དེ་འདྲ་བོ་འདྲ་བོ་ཅིག་གི་སྒྲོལ་མ་ད་ལོ་ཧ་ལམ་400་500་དེ་འདྲ་གི་ཁོ་རང་ཚོ་ལོ་རྒྱུས་ཡོད་ས་རེད། སྒྲོལ་མ་རྩ་ཆེན་པོ་དེ་འདྲ་གཅིག་ཡོད་རེད། དེའི་སྒྲོལ་མ་འདྲ་བོ་འདྲ་བོ་དེ་འདྲ་བཞི་ཡོད་རེད། འོ་དེ་བྱས་དེ་ནས་ད་སྒྲོལ་མ་དེ་རྐུན་མ་ཤོར་འདུག་སྒྲོལ་མ་དེ་རྐུན་མ་ཤོར་འདུག་དེའི་གཞུག་གུ་དེ་ལ་ད་ལོ་གསུམ་བཞི་ཙམ་འགྲོ་སོང་། དེའི་གཞུག་གུ་དེ་ལ་ཡང་བསྐྱར་རྐུན་མ་དེ་སླེབས་ནས་ད་འདི་ག་རེ་ཟེར་དགོས་རེད། དེའི་དགོན་བདག་ལྐོག་ཉར་ཟེར་ན་འགྲིག་གི་རེད། དགོན་བདག་ཟེར་ན་ད་དགོན་བདག་མ་རེད། ད་ལྐོག་ཉར་ཁོ་རང་ཐག་པ་གིས་བསྡམས་བཅུག་ནས། དེ་ནས་ནང་ལོགས་ན་ཡོད་པའི་དེ་ནས་ཁོ་རང་ཚོ་གི་ད་གཟི་དང་དེ་ནས་མུ་མེན་ལ་སོགས་པ་མུ་ཏིག་མུ་མེན་མུ་ཏིག་ལ་སོགས་པ་དེ་ནས་གཡུ་དང་བྱུ་རུ་ད་ངོ་མ་ངོ་གི་ཅིག་རྟེན་ཟེར་ན་ད་ཅིག་རྒྱུ་ནོར་རྩ་ཆེན་པོ་རིན་ཐང་བྲལ་བ་གི་དེ་འདྲའི་གི་ད་མང་པོ་ཞེ་པོ་ཅིག་ཁོ་རང་ཚོ་ནང་ལོགས་ན་ཡོད་ས་རེད་བ། གཟི་ཡིན་ན་གཟི་བྲང་སྐོར་གསུམ་ཡིན་ན་ཅིག་ཡོད་རེད། ཁོང་ཚོ་དེ་འདྲའི་ཟེར་གི་འདུག་ད་བྱུ་རུ་དང་དེ་འདྲའི་ད་ཞེ་པོ་ཡོད་རེད་ཟེར། དེ་བྱས་ནས་ནི་ད་ནེ་པ་ལི་གི་དེ་ནས་རྐུན་མ་ཟེར་ན་འདྲ་ཇག་པ་ཟེར་ན་འདྲ་དེ་འདྲའི་མི་བཅུ་གྲངས་ཅིག་སླེབས། དེ་ནས་ལྐོག་ཉར་དེ་ཐག་པ་གིས་བཅིངས། འོ་ནང་ལོགས་བསད་ཁོ་བསད་མི་འདུག་དེ་ཚོ་བརྡུངས་འདུག་བརྡུངས་ནས་ནི་ཐག་པ་གིས་བཅིངས་ནས་གཞུག་གུ་དེ་ལ་དེའི་ནང་ལོགས་གི་ད་ཅིག་གཟི་དང་ད་ཅིག་བྱུ་རུ་དང་ད་མུ་ཏིག་དང་རིན་པོ་ཆེ་གི་རྟེན་ད་མང་པོ་ཞེ་པོ་ཅིག་ཁོ་རང་གི་ད་ཁྱེར་འགྲོ་ཚར་རེད། ད་དེང་སང་ཧ་ལམ་ད་སྟོང་པ་འདྲ་བོ་རེད། འོ་དེ་བྱས་ནས་ནི་སྒྲོལ་མ་དེ་ངོ་མ་ནས་རྐུན་མ་ཤོར་འདུག་དེ་གཞུག་གུ་དེ་ལ་ད་གཟི་དང་དེ་ཚོ་གཞུག་གུ་ལ་རྐུན་མ་ཤོར་ནས་ད་ལོ་བཞི་ལོ་ལྔ་ཙམ་འགྲོ་གི་ཡོད་འགྲོ། ད་དེ་ང་ཚོ་དགོན་པ་གི་གྲྭ་བ་ཅིག་ཡོད། ཁོ་རང་གི་པཱ་ལགས་དེ་དེ་གི་ད་ལྐོག་ཉར་རེད། དེ་བྱས་དེ་ད་དེ་གི་སྐད་ཆ་དེ་ང་ཚོ་མང་པོ་ཞེ་པོ་ཅིག་གོ་བསྡད་རེད་བ། མ་གཞི་ད་ང་ཚོ་དགོན་པ་ལ་དོ་བོ་ཡང་མང་པོ་ཡོད་རེད། དེ་བྱས་དེ་ད་དེ་རྐུན་མ་ཤོར་རེད། ཅིག་ལོ་རྒྱུས་དང་རྐུན་མ་ཤོར་ཡ་གི་ཅིག་ག་རེ་ཟེར་བ་གནས་སྟངས་དང་དེ་ཚོ་མང་པོ་ཅིག་གོ་བསྡད་ཡོད། འོ་དེ་བྱས་ནས་ངས་ཞར་དང་ཞོར་གི་ཡང་རྣམ་པ་ལྷན་རྒྱས་ལ་དེའི་སྐོར་ནས་ཡ་ཅིག་ཞུས་བྱས་ན་མ་འགྲིག་པ་མི་འདུག་བསམ་ནས་ཅིག་ཞུས་ཡ། འོ་དེ་ཡིན། ཨ་ནི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཁོ་རང་གི་ཨ་ནི་རྡོ་རྗེ་ཕུག་ཟེར་ཡ་དེ་ལ་ད་ང་ཆུ་འདོན་པའི་ནི་ཁྱོན་བསྡོམས་མི་ལོ་དགུ་ལ་ནི་ཁོ་རང་གི་སྒྲུབ་པ་ཉམས་ལེན་བྱས་ནས་ནི་དེ་ལ་བཞུགས་པ་རེད། ཨ་ནི་ཕུག་པ་ད་དེ་ལ་ཕུག་པ་མང་པོ་ཅིག་ཡོད་རེད། ཕུག་པ་གཡས་པ་ལ་ཨ་ནི་བང་གཅིག་གི་སྟེང་དུ་དང་འདྲ་བའི་ནི་ཕ་བོང་ཞིག་ལ་ད་འོ་བརྒྱལ་བཞག་ནས་ང་ལ་དད་པ་བྱེད་པའི་སྐྱེས་བུ་རྣམས་ཀྱིས་རྟེན་གྱིས་ཤིག་གསུངས་པ་རེད། ད་ཕུག་པ་གཡས་པ་དེ་ལ་ད་དེ་འདྲའི་གི་ནི་ལྷ་བང་གཅིག་གི་སྟེང་དུ་འདྲ་བོ་ཕ་བོང་ཆེན་པོ་གཅིག་ཡོད་རེད། དེ་ལ་ཁོ་རང་གི་འོ་བརྒྱལ་དེ་བཞག་པ་རེད། འོ་དེ་བྱས་ནས་ནི་དད་པ་ཡོད་པ་ཚང་མ་གི་རྟེན་གྱིས་ཤིག་དེ་གསུངས་པ་རེད། གཞན་ཡང་ང་རང་ཚོ་སུམ་མདོ་དགོན་པ་ད་ཕུག་སུམ་མདོ་ཟེར་དེ་རེད། དོལ་པོ་གི་ཕུག་སུམ་མདོ་དགོན་པ་དེ་ལ་ག་རེ་རེད་ཟེར་ཙམ་པ་ལ་བྱམས་པ་སེམས་ཉིད་རང་གྲོལ་ཟེར་ཡ་གི་ནི་བྱམས་པ་གི་སྐུ། ཨ་ནི་དངུལ་གདུང་མཐོང་བ་རང་གྲོལ་ཟེར་ཡ་གི་ཡང་སྐུ་གཅིག་ཆོས་སྐུ་རྡོ་རྗེ་འཆང་ཆེན་པོ་ངན་སོང་རང་གྲོལ་བཅས་འགྲོ་བ་རྣམ་གསུམ་བརྩིས་པའི་ནི་ནང་རྟེན་ཁྱད་པར་ཅན་དང་། ཨ་ནི་ཙ་ཁང་དགོན་དང་བཅས་ད་ལྟ་དངོས་སུ་མཇལ་ཡུལ་དུ་བཞུགས་པ་དང་ཟེར། ད་ཙ་ཁང་དགོན་པ་ནི་ངས་ད་གིན་གོང་ནས་ཞུས་ཟིན་པ་རེད། ང་ཚོ་དགོན་པ་དང་འབྲེལ་ཡོད་རེད། ང་ཚོ་དགོན་པ་བདག་པོ་བྱས་པ་དེ་རེད། ད་བཤད་ཡིན་རི་བོ་འབྲུག་གྲགས་ན་ད་ག་ན་ཁོ་རང་ཚོ་ད་དོལ་པོ་གི་ཞེ་དྲག་ཞེ་དྲག་བདག་སྐྱོང་ད་མ་ཐུབ་པའི་ཟེར་ནས་ཟེར་ཉན་གྱི་མ་རེད་བ། གང་ལྟར་ད་དེ་འདྲ་བྱས་ནས་ནི་ནང་རྟེན་ཧ་ལམ་ད་མང་པོ་ཞིག་དེ་ནས་རྐུན་མ་ཤོར་ཚར་བ་དེ་འདྲ་རེད། ད་སྒྲོལ་མ། ད་ཁོ་རང་ཚོ་གི་བཤད་ན་འདི་གཞུག་གུ་དེ་ལ་རྐུན་མ་ཤོར་དུས་ད་སྒྲོལ་མ་ཁ་ཤས་ཅིག་ཡོད་ར། སྒྲོལ་མ་ངོ་མ་གི་སྒྲོལ་མ་གསུང་རྒྱུ་དངོས་གནས་དེ་ཚབ་ལ་སྒྲོལ་མ་ཁ་ཤས་བཞེངས་ཡོད་པ་དེ་ཚོ་ཡང་བཀྱག་ནས་འགྲོ་ཚར་འདུག་དེ་འདྲ་ཟེར་གི་འདུག་འོ་དེ་འདྲ་རེད་ཤག་དེ་ནས་ད་དེ་གི་ཁོར་ཡུག་གི་དེ་ནས་ཆུང་གསུམ་དེ་ལ་གྲུབ་ཐོབ་དེ་ཉིད་ཀྱི་ནས་ཞབས་རྗེས་དང་དེ་ནས་སངས་རྒྱས་ཀྱི་ལ་སྤྲུལ་ནས་ནས་སངས་རྒྱས་ཆེ་ཆུང་སངས་རྒྱས་ཀྱི་རྗེས་ཆེ་ཆུང་གྲངས་མེད་པ་མང་པོ་མཇལ་རྒྱུ་དེ་འདྲ་ཡོད་རེད། ཨ་ནི་གངས་ཏི་སེ་དང་ཕྱི་རི་བོ་འབྲུག་གྲགས་ལ་བཞུགས་པའི་ནི་མགོན་པོ་ཕྱག་བཞི་པ། ཨ་ནི་མགོན་པོ་ཐུགས་རྗེ་དེ་ཉིད་ཀྱི་ལོ་རྒྱུས་ཡང་དེ་འདྲ་ཡང་ཁོ་རང་ཚོ་ལ་མང་པོ་བཤད་རྒྱུ་དེ་འདྲ་འདུག་ངོ་མ་ད་རྒྱ་གར་ནས་ནི་ཚུར་ཕེབས་ནས་ནི་ཅིག་ག་རེ་ཟེར་བ་རེད། སྤྱན་རས་གཟིགས་དེ་ཚུར་ཕེབས་ནས་ནི་ཕྱི་རི་བོ་འབྲུག་གྲགས་ལ་བཞུགས་པ་ལ་སོགས་པ་དེ་འདྲའི་གི་ཡང་མང་པོ་ཞེ་པོ་ཅིག་ཡང་ཁོ་རང་ཚོ་གི་ངག་རྒྱུན་ལ་དེ་འདྲ་བཤད་ཀྱི་འདུག་ད་ང་མང་པོ་བཤད་མྱོང་ཡོད། དེ་ནས་ད་ཁོ་རང་ཚོ་འདིའི་ནང་ན་ག་རེ་ཟེར་འདུག་ཟེར་ན། ངོ་མ་ད་རྒྱ་གར་གྱི་བསིལ་བ་ཚལ་ནས་མགོན་པོ་གསུམ། མགོན་པོ་གསུམ་བོད་འབྲི་གུང་དུ་ཕེབས་པ་རེད། འབྲི་གུང་ལ་ཕེབས་དུས་ནི་རྒྱལ་བ་འབྲི་གུང་པ་ཆེན་པོ་གིས་རྡོར་འཛིན་གྱི་སློབ་དཔོན་གསུམ་ལ་ནི་ཁོ་རང་གི་གནང་བ་བྱས་ནས་ནི་མགོན་པོ་གཅིག་ད་ལྟ་ག་བ་ཡོད་རེད་ཟེར་བསམ་པ་ལ་ཙཱ་རི་ཟེར་ལ་དེ་ལ་བཞུགས་ཡོད་རེད་ཟེར། མགོན་པོ་གཅིག་སྔར་གསུང་གི་གནས་ལ་ནི། ལ་ཆུ་ཆུ་བར་ཟེར་ཡ་ནི་དེ་ལ་བཞུགས་ཡོད་རེད། ད་ལྟ་བྲག་དཀར་རྟ་སོ་ཟེར་ཡ་དེ་ལ་བཞུགས་ཡོད་རེད། མགོན་པོ་གཅིག་གི་སྐུ་ཡི་གནས་དེ་གངས་ཏི་སེ་དཔྱིད་ཀྱི་རི་བོ་འབྲུག་གྲགས་ཟེར་ཡ་དེ་ལ་བཞུགས་ཡོད་རེད། གངས་ཏི་སེ་དཔྱིད་ཀྱི་རི་བོ་འབྲུག་གྲགས་ཟེར་ན་དེ་རེད། ད་དོལ་པོ་གི་ས་ཆ་གི་ད་གིན་ཞུ་བཞིན་པའི་དེ་ནི་འོ་དེ་རེད། ཁོང་ཚོ་རི་བོ་འབྲུག་གྲགས་ཡང་ཟེར་གི་རེད། རི་བོ་འབྲུག་སྒྲ་ཡང་ཟེར་གི་རེད། མགོན་པོ་དེ་གསུམ་ལ་ག་རེ་རེད་ཟེར་བསམ་པ་ལ། མགོན་པོ་གོམ་བདུན་ཟེར་ནས་ནི་ཁོང་ཚོ་དེ་འདྲས་ཟེར་སྲོལ་དེ་འདྲས་ཡོད་རེད། གོམ་བདུན་གྱི་རྒྱུ་མཚན་ནི་ག་རེ་རེད་ཟེར་བསམ་པ་ལ། འབྲི་གུང་ནས་གོམ་པ་བདུན་ནི་ཁོང་ཚོ་ཕེབས་ནས་ནི་གོམ་བདུན་ཟེར་ནས་དེ་འདྲས་ཀྱི་མིང་དུ་ཐོགས་པ་རེད་ཟེར། མགོན་པོ་འདི་གསུམ་གྱི་ནི་ཐུགས་ཀ་ན། གྲུ་བྱ་མོའི་སྒོ་ང་ཙམ་ཞིག་ལྡན་པས། གྲུ་ནི་བྱ་མོ་གི་ནི་སྒོ་ང་ཙམ་ཞིག་ཡོད་པ་རེད། དེ་བྱིན་པས། དེའི་རྐྱེན་གྱིས་ག་རེ་ཡེ་ཤེས་ཀྱི་མགོན་པོ་དངོས་ཡིན་པས། བཀའ་ཤིན་ཏུ་གཉན་པས་མགོན་པོ་དབང་མ་ཐོབ་པར་མཇལ་ཁ་མི་གཏོང་ཞེས་ཟེར་གི་རེད། ད་མགོན་པོ་དེ་ཚོ་གི་སྐུ་འདྲ་འདི་ཚོ་ལ། ད་ཅིག་མགོན་པོ་གི་ག་རེ་ཟེར་བ་རེད། ད་དབང་དང་དེ་འདྲས་མ་ཐོབ་པ་ཡིན་ན། མགོན་པོ་དེ་ཚོ་དཔེ་མི་སྲིད་པའི་ད་ཅིག་ལྷ་དྲག་པོ་ལྷ་བཙན་པོ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མཇལ་ཁ་གཏོང་གི་མ་རེད་ཟེར་ནས་དེ་འདྲ་ཟེར་སྲོལ་ཡོད་རེད་ཟེར། མགོན་པོ་དེ་གསུམ་ནི་བལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ནི་ཕྱག་གིས་བཟོས་པའི་རྡོ་སྐུ་རང་བྱོན་ཡིན་ཟེར་ནས་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་ཨ་ནི་གནས་ཁྱད་པར་ཅན་རྩྭ་མཆོག་གྲོང་དང་མཚུངས་པའི་ཤེལ་གྱི་རྡོ་རྗེ་ཕུག་གི་གཙུག་ལག་ཁང་། དེ་ནས་འོག་མིན་ཆོས་ཀྱི་ཕོ་བྲང་དུ་གྲུབ་ཐོབ་ཆེན་པོ་དེ་ཉིད་ཀྱི་ནི་འོད་ལུས་རྡོ་རྗེའི་སྐུ་མཆོག་བརྙེས་ནས་དེའི་གདུང་རྟེན་བཀྲ་ཤིས་འོད་འབར་མཐོང་བ་དོན་ལྡན། འོ་དེ་ཡང་དགོན་པ་ད་ག་རང་ལ་བཞུགས་ཡོད་རེད། དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་རྒྱལ་བ་འབྲི་གུང་པའི་ནི་ག་རེ་ཟེར་འཇིམ་སྐུ་ཡང་འདི་བ་ལ་ཡོད་རེད། ཨ་ནི་འདིའི་གྲུབ་ཐོབ་སངས་རྒྱས་ཡེ་ཤེས་ཁོ་རང་རང་གིས་ཨ་ནི་ཕྱག་བཟོ་བྱས་ནས་ཐུགས་དམ་གྱི་རྟེན་དེ་ལ་ཁོ་རང་གིས་ད་ཞུ་གི་བྱས་ནས་ད་དེང་སང་ནས་ང་ཚོ་མཇལ་གྱི་ཡོད་རེད། གྲུབ་ཐོབ་སངས་རྒྱས་ཡེ་ཤེས་ཀྱི་ཨ་ནི་སྐུ་འདྲ་མཐོང་བ་དོན་ལྡན་དེ་ཚོ་ཡོད་རེད། དེ་ནས་ཡིག་རྙིང་ང་ཚོ་ནང་ནས་ལྟར་བ་ཡིན་ན་ཡིག་རྙིང་གི་ནང་ལ་བྲིས་ཡོད་པ་དེ་ཚོ་ནི་ནང་རྟེན་ཁྱད་པར་ཅན་དེ་འདྲ་མང་པོ་ཡོད་ཟེར་ནས་ནི་ཡིག་རྙིང་ལ་དེ་འདྲ་བྲིས་བཞག་འདུག་ཨ་ནི་ངོ་མ་ཨ་ནི་གྲུབ་ཐོབ་ཆེན་པོ་སངས་རྒྱས་ཡེ་ཤེས་ཁོ་རང་ནང་བཞིན་དེ་འདྲ་བཞུགས་པའི་སྐབས་ཐོག་དེ་ལ་དོལ་པོ་གི་ས་ཆ་དེ་ལ་ནི་དགེ་འདུན་རི་ཁྲོད་པ་5800་ཙམ་ཨ་ནི་ས་ཕྱོགས་འདི་ལ་བཞུགས་ཡོད་པ་རེད་ཟེར་ནས་ནི་དེ་འདྲ་ཡང་བཤད་སྲོལ་འདུག་གྲུབ་ཐོབ་དེ་ནི་རྣམ་ཐར་ཁ་ཤས་ཤིག་དེ་ནི་ག་རེ་ཟེར་བ་རེད། ཁོ་རང་གི་ནི་ད་ལོ་རྒྱུས་ནང་ན་ཡང་རྣམ་ཐར་ནང་ན་ཡང་ཡོད་རེད་ཟེར། ད་རྣམ་ཐར་ནང་ཡོད་པ་དེ་ཚོ་ཁོ་རང་རགས་རིམ་ཅིག་ནི་འདི་ནང་ལ་ཕར་བཀོད་པ་ཡིན་ཟེར། ཡིན་ན་ཡང་ད་དེ་གནས་དེ་གི་ལོ་རྒྱུས་ག་རེ་ཟེར་དགོས་རེད། ཞིབ་ཕྲ་དེ་གློ་བོ་གི་ནང་ཁུལ་དུ་ཡོད་པ་རེད། གློ་བོ་གི་ནང་ལོགས་ད་གློ་བོ་གི་ནང་ལོགས་ན་ཡོད་པ་རེད། འོ་དེ་ད་ཅིག་ད་ཉིད་འགྲོ་བ་ནི་དེ་ལ་ཅིག་ཁོ་རང་གི་ཅིག་གནས་བཤད་ཟེར་ན་ཁོ་རང་གི་ད་རྣམ་ཐར་རྒྱས་པ་ཡིན་ན་དེ་འདྲ་འདུག་འོ་དེ་འདྲ་ཅིག་ཟེར་གི་འདུག་ད་དེ་འདྲ་ཅིག་ཡོད་རེད། དེ་ནས་ད་དོལ་པོ་གི་ཨ་ནི་ཐུགས་ཀྱི་གནས་ཆེན་ག་རེ་རེད་ཟེར་ན་ཀོ་ལ་དཔལ་སྒང་ཟེར་ཅིག་ཡང་རྩ་ཆེན་པོ་དེ་འདྲ་ཅིག་ཡོད་རེད། དེ་ག་བ་ལ་ཡོད་རེད་ཟེར་ཙམ་པ་ལ། འཛམ་གླིང་ལྟེ་བ་གངས་ཅན་མ་དྲོས་འདབས། གང་དེ་མི་ཕམ་ཆོས་རྗེས་མངོན་མཐོ་བ། ཕུན་ཚོགས་གཙུག་རྒྱན་ནོར་བུའི་རྒྱལ་ཁབ་ཀྱི། ས་ལ་གཡང་ཆགས་བན་ཚང་སྟོད་ཀྱི་ཆ། སྦས་ཀྱི་དྲི་ལྡན་ཡུལ་གྱི་མཆོད་སྡོང་ཅན། སྔོན་བྱོན་གྲུབ་ཐོབ་མང་པོའི་བྱིན་རླབས། བ་ལང་ཕུན་ཚོགས་གླིང་གི་སྒྲུབ་གནས་འདིར། སྦ་སོ་དགུ་ཡི་སྤྱོད་ཚུལ་བྱ་དང་པོ། ཨོ་རྒྱན་ཉི་མ་རྒྱལ་མཚན། ཞེས་གསུངས་པའི་གནས་ཆེན་ཀོ་ལི་མདོར་བསྡུས་བཤད་པར་བྱ། ཟེར་ནས་ད་ཁོ་རང་ཚོ་ཚིགས་བཅད་ཅིག་དྲངས་ནས་ནི། ད་གི་ག་རེ་ཟེར་བ། ཀོ་ལ་དཔལ་སྒང་ཟེར་ཡ་དེ་གི་དེ་ནས་དེ་ལ་ཐུགས་ཀྱི་ནི་སྐུ་ལྔ་མཐོང་གྲོལ་རི་བོ་ཟེར་ཡ་འོ་དེ་ད་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་དེ་འདྲ་རེད། དེ་ནས་བདེ་གཤེགས་སྒྲུབ་པ་བཀའ་བརྒྱུད་ཀྱི་དཀྱིལ་འཁོར་ཆེན་པོ་ལྷ་ཚོགས་མ་ལུས་རྟེན་དང་བརྟེན་པ་ནི་གནས་དེ་ལ་བཞུགས་ཡོད་རེད། ཨ་ནི་གནས་ཆུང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 ་དེ་འདྲ་ཡང་ག་རེ་རེད་ཟེར་ན་དད་ལྡན་སེམས་ཅན་ཐམས་ཅད་ཀྱི་དེ་ནས་ག་རེ་ཟེར་བ་རེད། རྟེན་ལ་ཡང་མང་པོ་ཞིག་དེ་ལ་བཞུགས་ཡོད་རེད། ཨ་ནི་བ་ལོང་བ་སངས་རྒྱས་སེང་གེ་ཟེར་བ་དེ་གི་ག་རེ་ཟེར་ན་གནས་སྒོ་དེ་ཕྱེ་ནས་ད་དེའི་ནང་ལོགས་ནས་སྒྲུབ་པ་ཉམས་ལེན་བྱས་ནས་དེ་ཁོ་མང་པོ་ནས་དེ་འདྲ་བཞུགས་དེ་རེད། ད་གནས་དེ་ལ་ཡང་ཅིག་ལམ་ཡིག་དང་ད་དེ་འདྲ་ཡང་ཁོ་རང་ཚོ་ཟུར་ན་དེ་འདྲ་ལམ་ཡིག་དང་དེ་འདྲ་ཡོད་ཟེར་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་ ད་རེས་དེ་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་རི་དེ་ལ་ཨ་ནི་རྟ་མགྲིན་རང་བྱོན། ཨ་ནི་རྟ་མགྲིན་དེའི་མགུལ་ལ་ནི་སྦས་པའི་ངེས་རྙེད་མི་ལེན་པའི་དེ་ནི་སྡེ་ཀུན་ཨོ་རྒྱན་ཉི་མ་རྒྱལ་མཚན་གྱིས་རྙེད་པ་རེད་ཟེར། ད་རྟ་མགྲིན་རང་བྱོན་དེ་འདྲ་རྙེད་པ་རེད་ཟེར། ཨ་ནི་ཀླུ་སྒྲུབ་ཀྱི་ག་རེ་ཟེར་ན་རྗེས་འཇུག་སངས་རྒྱས་དང་དེ་ནི་ག་རེ་ཟེར་བ་སྐུ་ལུས་བྲག་ལ་ཕུང་པོ་རླུང་གིས་བཤིག་གནས་ཆེན་འདུ་རུ་ཡི་དམ་ལྷ་ཡིས་བསྲེགས། མི་ཚེ་ཧྲིལ་བོ་གནས་འདིར་སྒྲུབ་སྡེ་བཙུགས་ཟེར་ནས། ཨ་ནི་ད་ཨོ་རྒྱན་ཉི་མ་རྒྱལ་མཚན་ཟེར་ཁོ་རང་གི་གནས་སྒོ་ཞིག་ཁོ་རང་གི་ད་ལོ་མང་པོ་ལ་དེ་ནས་ནི་སྒྲུབ་པ་ཉམས་བཞེས་གནང་ནས་ནི་དེ་འདྲ་ཅིག་བསྡད་པ་རེད་ཟེར་ནས། དེ་ནས་འོ་དེ་འདྲ་གི་ཡང་དེ་ན་གནས་རྩ་ཆེན་པོ་ཅིག་ཞེ་པོ་ཅིག་འདུག་ཟེར་དེ་འདྲ་ཅིག་འདུག་ད་ཡང་གནས་དེ་ལ་དམིགས་བསལ་གི་ཡང་ཅིག་འདི་ག་རེ་ཟེར་དགོས་རེད། ད་རྣམ་ཐར་དང་དེ་ལས་ཞེ་པོ་རྒྱས་པ་འདྲ་བོ་དེ་འདྲ་ཡང་ཟུར་ལ་ཡོད་ཟེར་གི་འདུག།